Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་དེང་སྐབས་འཛམ་གླིང་གི་ནང་ལ་ཁྱབ་གདལ་འགྲོ་བཞིན་པའི་གློ་ཚད་རིམས་ནད་འདི་དང་འབྲེལ་བའི་བཀའ་ཁྱབ་ཞིག་གནང་ཡོད་པའི་སྐོར་དང། ད་ག་ནང་བཞིན་ཨ་མི་རི་ཀ་དང་རྒྱ་ནག་གི་ཏོག་དབྱིབས་ནད་རིམས་འདི་འབྱུང་ཁུངས་ཀྱི་སྐོར་ལ་ཕན་ཚུན་སྐྱོན་འཛུགས་བྱེད་རེས་བྱེད་ཀྱི་ཡོད་པའི་སྐོར་དང་། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་འོས་བསྡུ་གནང་ཡོད་པའི་སྐོར་སོགས་ཞུས་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་དམིགས་བསལ་གསལ་བསྒྲགས་ཤིག་གནང་བ་འདིའི་ནང་ལ། དེང་སྐབས་ཏོག་དབྱིབས་ནད་རིམས་ཁྱབ་གདལ་འགྲོ་བཞིན་པའི་གནས་སྟངས་དང་འབྲེལ་ནས་དཀྲོག་གཏམ་འདྲ་མིན་ཞིག་ཁྱབ་སྤེལ་འགྲོ་བཞིན་པ་འདི་དག་ལ་ཆ་འཇོག་མ་བྱས་པར་དོགས་ཟོན་བྱེད་དགོས་པའི་བཀའ་གནང་ཡོད་པ་དང་། ད་ག་ནང་བཞིན་ཧི་མ་ཅལ་ཀང་ར་ས་གནས་རྫོང་སྡེའི་ཁྲིམས་གཞིའི་དགོངས་དོན་ལྟར། དེ་རིང་ཕྱི་ཟླ་3་པའི་ཚེས་18་ནས་ཕྱི་ཟླ་4་པའི་ཚེས་15་འི་བར་དུ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་ཚོགས་མཆོད་མཇལ་སོགས་གནང་རྒྱུ་དེ་དག་རེ་ཞིག་མཚམས་འཇོག་གནང་རྒྱུའི་བརྡ་ཁྱབ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ལས་ཁུངས་ཁག་སང་ཉིན་ནས་ཉི་མ་གཉིས་ཀྱི་རིང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་ཆེད་དུ་ལས་ཁུངས་ཡོངས་རྫོགས་ལས་མཚམས་འཇོག་རྒྱུ་དང་། སྔོན་འགོག་གཙང་སེལ་གནང་རྒྱུ་གཙོས་པའི་དོན་ཚན་དགུ་འཁོད་པའི་ལམ་སྟོན་ཞིག་བཀའ་དྲུང་ཡིག་ཚང་ནས་ཁྱབ་སྤེལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། གསལ་བསྒྲགས་འདི་བརྒྱུད་བོད་མིའི་སྒྲིག་འཛུགས་ངོས་ནས་གཞུང་འབྲེལ་ཕྱོགས་བསྐྱོད་རྣམས་ཟླ་བ་གཅིག་རིང་བཀག་འགོག་གནང་བའི་ཁར། ཕྱི་ཕྱོགས་ནས་ཕེབས་མཁན་ཡོད་ཚེ། རྒྱ་གར་གཞུང་གི་བཀོད་ཁྱབ་གཞིར་བཟུང་ཉིན་གྲངས་14་འི་རིང་དང་བླངས་ཟུར་གནས་སམ་ཨའི་སོ་ལེ་ཤོན་ནང་བཞུགས་དགོས་པའི་ནན་བརྗོད་གནང་འདུག་གཞན་ཡང་བཀའ་ཤག་གི་བཀོད་ཁྱབ་དེའི་ནང་ལྷན་ཁང་རིམ་པའི་ཁྱབ་ཁོངས་འབྲེལ་ཡོད་ས་གནས་ལས་ཁུངས་ཁག་ཏུ་ལམ་སྟོན་དགོས་སྐོར་གསུངས་པ་བཞིན། ཆོས་རིག་ལས་ཁུངས་ནས་དགོན་སྡེ་གྲྭ་ཚང་ཁག་ཏུ་འདུ་ཚོགས་རིགས་གནང་རྒྱུ་མེད་པའི་གསལ་བསྒྲགས་སྤེལ་བ་ཞིག་ཀྱང་འདུག་གཞི་རྩའི་རྒྱ་གར་ནང་ད་ལྟའི་ཆར་རྒྱ་ནག་ཝུ་ཧན་ནས་ཁྱབ་གདལ་ཕྱིན་པའི་ནད་ཡམས་དེ་ཕོག་པའི་ནད་པ་130་ལྷག་དང་། ལྟ་སྲུང་འོག་ཡོད་པ་5000་ལྷག་འདུག་ལ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནད་གཞི་ཕོག་པའི་གནས་ཚུལ་གཅིག་ཀྱང་མེད་རུང་། ཉེ་ཆར་ཡུ་རོབ་སོགས་ནས་ཕེབས་ཏེ་ནད་རྟགས་མི་སྟོན་པའི་གང་ཟག་ཁག་ཅིག་རྟོག་ཞིབ་འོག་ཉིན་14་འི་རིང་ཟུར་གནས་དང་བླངས་ཐོག་བཞུགས་བཞིན་འདུག་དེ་དག་ལ་ད་ལྟའི་ཆར་ནད་རྟགས་གང་ཡང་སྟོན་མི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་དེང་སྐབས་འཛམ་གླིང་གི་ནང་ལ་རྒྱལ་ཁབ་མང་པོའི་ནང་ཏོག་དབྱིབས་ནད་རིམས་འདི་ཁྱབ་གདལ་འགྲོ་བཞིན་པའི་དབང་གིས། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་ཉི་མ་གཅིག་གི་རིང་ལ་གནང་གཏན་འཁེལ་ཡོད་པ་ལྟར། གྲོས་ཚོགས་དབུ་འཛུགས་མ་ཞུས་པའི་གོང་དུ་གྲོས་ཚོགས་ཀྱི་ར་བའི་ནང་ལ་ཕེབས་མཁན་ཡོངས་རྫོགས་ལ་ཚ་བ་ཡོད་མེད་ཀྱི་བརྟག་དཔྱད་གནང་བ་དང་། སྔོན་འགོག་གི་ཆེད་དུ་བྱེད་སྒོ་ཁག་གཞན་ཁག་ཅིག་ཀྱང་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། མདོ་སྨད་ནང་ཏོག་དབྱིབས་ཀྱི་ནད་རིམས་ཁྱབ་གདལ་དུ་འགྲོ་བཞིན་པའི་དབང་གིས། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་ཉིན་གཅིག་རིང་ཚོགས་གཏན་འཁེལ་ཡོད་པ་ལྟར། གྲོས་ཚོགས་དབུ་འཛུགས་མ་ཞུས་པའི་གོང་། གྲོས་ཚོགས་ནང་ཕེབས་མཁན་ཡོངས་རྫོགས་ཚ་བ་ཡོད་མེད་ཀྱི་བརྟག་དཔྱད་དང་། དེ་བཞིན་སྔོན་འགོག་གི་བྱེད་སྒོ་གཞན་ཁག་ཞིག་ཀྱང་སྤེལ་གནང་བ་དང་། དེ་རྗེས་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་དགུ་པ་དེ་དངོས་སུ་དབུ་འཛུགས་གནང་སོང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་དབུ་འཛུགས་ཞུས་པ་ཡིན། གྲོས་ཚོགས་ཚོགས་དུས་དགུ་པ་འདི་ཕྱི་ཟླ་3་པའི་ཕྱི་ཚེས་17་ནས་27་བར་དུ་ལས་ཉིན་10་བསྒྲིགས་ཡོད་རེད། ད་འཛམ་བུ་གླིང་ཡོངས་ལ་ཡང་ཆེས་ཛ་དྲག་གི་ནད་ཡམས་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་འགྲོ་གི་ཡོད་པ་དང་། དེ་ཡང་ང་ཚོ་གནས་སའི་རྒྱལ་ཁབ་ལྟ་བུ་ཆ་མཚོན་པ་ཡིན་ན་ཉི་མ་ནས་ཉི་མ་ཡར་འཕེལ་འགྲོ་གི་ཡོད་རེད། འདི་འདྲའི་གི་རྐྱེན་བྱས་པའི་རྗེས་ནས་ཨ་ནི་བཅའ་ཁྲིམས་དོན་ཚན་44་པའི་དགོངས་དོན་སྤྱི་འཐུས་རྒྱུན་ལས་ལ་ཁ་སང་གོ་བསྡུར་ཞུས་ནས་ཨ་ནི་ཉི་མ་གཅིག་མ་གཏོགས་པའི་ཚོགས་མི་དགོས་པའི་ཐག་གཅོད་འདུག་ཞུས་པ་ཡིན། ད་རིང་གི་ཉིན་གཅིག་གི་ཚོགས་དུས་ཀྱི་ནང་སྤྱི་ལོ་2020་ལོའི་སྔོན་རྩིས་གཏན་འབེབས་ཀྱི་གྲོས་ཆོད་དང་འབྲེལ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གཉིས་དང་། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཞིག་ཀྱང་བཞག་གནང་སོང་། མྱ་ངན་གུས་འདུད་དང་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་དེ་ནི་སྤྱི་ལོ་2019་ལོའི་ཟླ་བ་11་པའི་ཚེས་26་གི་ཉིན་བོད་མདོ་སྨད་ཨ་མདོ་རྔ་པ་རྨེ་རུ་རུའི་རུ་ཆེན་གཉིས་པ་ནས་ཡིན་པའི་སྐུ་ཞབས་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པ་དང་། སྐབས་12་པའི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་བཀྲ་ཤིས་རྒྱལ་མཚན་ལགས་རྣམ་པ་གཉིས་ཀྱི་སྐུ་ཚེའི་འཕེན་པ་རྫོགས་པར་བརྟེན། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དེ་བཞག་གནང་སོང་། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ནང་། རྒྱ་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་འཕྲོག་པ། བོད་མིའི་ཆོས་དད་རང་དབང་ལ་བརྩི་མེད་རྡོག་རོལ་བཏང་བ་དང་། བོད་ནང་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་རྣམས་མཚམས་འཇོག་གིས་བོད་མི་རང་ལུས་མེར་སྲེག་གཏོང་མཁན་གཙོས་པའི་བོད་མི་ཞི་རྒོལ་བ་རྣམས་ཀྱི་རེ་འདུན་ལ་བདག་སྐྱོང་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བོད་རྒྱ་གྲོས་མོལ་འཕྲལ་དུ་དགོས་པའི་འབོད་སྐུལ་ཡང་གནང་འདུག་ཏོག་དབྱིབས་རིམས་ནད་དང་རྒྱ་གར་གཞུང་གི་ཕྱི་མི་བཀག་འགོག་གི་རྐྱེན་པས་ཕྱི་རྒྱལ་གནས་བཞུགས་བོད་མི་མང་སྤྱི་འཐུས་ཁག་ཅིག་ཕེབས་ཐུབ་མེད་ན་ཡང་། བྱང་ཨ་རིའི་ཕྱོགས་བཞུགས་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་གསུངས་གསལ། བོད་ནང་ལོགས་ལ་ཡ་ད་ཅིག་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐུ་སྲོག་བློས་བཏང་བྱས་དེ་འདྲས་ཀྱི་ཅིག་བློས་བཏང་ཆེན་པོ་གནང་བསྡད་ཀྱི་ཡོད་རེད། དེ་དུས་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་ག་འདྲས་ཅིག་ཡོད་པ་ཡིན་ནའི་འདི་ལ་ཡ་གདོང་ལེན་བྱས་བྱས་ཅིག་ག་རེ་ཟེར་དགོས་རེད། ཐབས་ཤེས་བྱས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། རྩ་བའི་བོད་མི་མང་སྤྱི་འཐུས་གྲངས་45ཡོད་ན་ཡང་སྤྱི་འཐུས་བརྒྱད་མཉམ་ཞུགས་གནང་ཐུབ་མི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། བཞུགས་སྒར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཀྱི་ཚོགས་དུས་དགུ་པའི་ཉིན་མ་དང་པོ་དེ་ཚོགས་ནས་བཙན་བྱོལ་བོད་གཞུང་གི་ཕྱི་ལོ་2020དང་21གི་འགྲོ་གྲོན་ཕྱོགས་བསྡོམས་མ་དངུལ་བཀའ་འཁྲོལ་གྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པར་ལས་ཉིན་གཅིག་གི་ནང་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21ལོའི་ལས་ཁུངས་མ་ལག་དང་བཅས་པའི་གཏོང་ལེན་ཁྲིམས་ཡིག་གཏན་འབེབས་གནང་སོང་། བོད་མིའི་སྒྲིག་འཛུགས་རྩིས་ལོ་2020-21ལོ་ཡི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་བསྡོམས་དཔལ་ལྡན་ཚོགས་གཙོ་མཆོག་ས་ཡ་2714,794,605། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་ས་ཡ་39དང་6092424། ཁྲིམས་འཆར་འདི་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་ཆོག་མིན་ན་དགག་བྱ་གནང་མཁན་འདི་གས་ཕྱག་བརྐྱང་རོགས་གནང་། གཅིག་རྒྱབ་སྐྱོར་གནང་མཁན་འདི་གས་ཕྱག་བརྐྱང་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་རྩ་གཅིག་རྩ་གཉིས་རྩ་གསུམ་རྩ་བཞི་རྩ་ལྔ་རྩ་དྲུག་རྩ་བདུན་རྩ་བརྒྱད་རྩ་དགུ། སྤྱི་འཐུས་29རྒྱབ་སྐྱོར་གནང་བའི་ཐོག་ནས་ཁྲིམས་འཆར་འདི་གཏན་འབེབས་ཞུས་པ་ཡིན། གོང་དུ་གཏན་འབེབས་གནང་བ་དེ་བཞིན་ད་རང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གསུང་བཤད་སྐབས་གྲོས་ཚོགས་སུ་འཆར་འབུལ་ཞུས་པའི་སྔོན་རྩིས་ལས་ཕྲན་བུ་འགྱུར་བ་ཕྱིན་པ་ལས་གཞན་ཕར་ཕྱོགས་དེ་ཙམ་བྱུང་མི་འདུག་ཉིན་གྲངས་གཅིག་གི་གྲོས་ཚོགས་དེའི་མཇུག་བསྡོམས་དེར་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་རྒྱུན་དུ་ཉིན་གྲངས་10རིང་སྐོང་ཚོགས་གནང་རྒྱུའི་གྲོས་ཚོགས་དེར་རྒྱ་ནག་ཝུ་ཧན་ནས་སླེབས་པའི་ཏོག་དབྱིབས་རིམས་ནད་ལས་རྐྱེན་པས་བར་ཆད་འབྱུང་བཞིན་ཡོད་པར་ཐུགས་ཕམ་བྱུང་ཀྱང་། ཉིན་གཅིག་ནང་ལས་དོན་གྲུབ་འབྲས་གང་འཚམ་ཐོན་པར་བསྔགས་བརྗོད་གནང་སོང་ལ། དམིགས་བསལ་ལམ་སྟོན་འདི་ལྟར་ཞིག་གནང་སོང་། དུས་ཚོད་ག་འདྲ་ཞིག་ཡོད་པ་ཡིན་ནའི། སྤྱི་པ་རང་གི་དོན་དག་ལ་ང་ཚོ་རྩ་དོན་གྱི་ཆེད་དུ་ག་རེ་བྱེད་དགོས་འདུག་སོ་སོའི་ནུས་པ་ག་རེ་བཏོན་ཐུབ་ཡ་འདུག་དེ་ཚོའི་ཐོག་ལ་ནུས་པ་བཏོན་ཐུབ་ཡ་གི་ཆེད་དུ་འབོད་སྐུལ་ཞུ་གི་ཡོད། གཞི་རྩའི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་10འི་རིང་འཆད་ཁྲིད་གནང་བའི་ལས་རིམ་ཁྲོད་དེ་རིང་སྐྱོང་མི་ཐུབ་པའི་ལས་དོན་དག་སྐབས་རྗེས་མའི་གྲོས་ཚོགས་སུ་བཀའ་བསྡུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཁ་སང་ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌ་དང་ཨི་ལི་ནོའི་ཨ་རི་ཛོ་ན་བཅས་ཀྱི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་འདིའི་ནང་ལ་སྲིད་འཛིན་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་སྟེ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་གཏན་འཁེལ་ཡོང་རྒྱུའི་ཕྱོགས་སུ་སྔོན་སྐྱོད་གནང་བཞིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཁག་གསུམ་གྱི་ནང་ལ་དམངས་གཙོ་ཚོགས་པའི་འོས་འཕེན་མང་ཚོགས་ཀྱིས་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱབ་སྐྱོར་ཤུགས་ཆེ་གནང་སྟེ། ཁོང་གིས་འདི་ལོའི་2020པའི་སྲིད་འཛིན་འོས་བསྡུའི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་ཐོག་ནས་སྲིད་འཛིན་ལས་ཐོག་པ་ཌོ་ནལ་ཊམ་ལ་ཁ་གཏད་བཅར་རྒྱུར་རྒྱབ་སྐྱོར་གྱི་ཤུགས་སྣོན་ཆེན་པོ་ཞིག་བྱུང་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་གསུངས་དོན། Our campaign has had a very good night. དེ་རིང་ང་ཚོའི་ལས་འགུལ་འདི་ལ་གནས་ཚུལ་བཟང་པོ་ཞིག་བྱུང་ཡོད། ང་ཚོ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཐོབ་རྒྱུར་ལམ་ཐག་ཉེ་རུ་ཕྱིན་ཡོད། ང་ཚོར་ཕྱི་ཟླ་11པའི་ནང་ལ་རྒྱལ་ཁ་ཐོབ་རྒྱུར་གཞི་རྒྱ་ཆེ་བའི་མཐུན་ཕྱོགས་ཤིག་སྒྲིག་འཛུགས་བྱེད་ཀྱི་ཡོད། ཁ་སང་སྐུ་ཞབས་ཇོ་བྷའི་ཌེན་ལ་སྔོན་འགྲོའི་འོས་བསྡུ་དེ་དག་གི་ནང་ལ་རྒྱལ་ཁ་ཐོབ་པའི་ཐོག་ནས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་བདམས་ཐོན་ཡོང་རྒྱུར་མཁོ་བའི་ཚོགས་པའི་འདེམས་བསྐོ་འཐུས་མིའི་གྲངས་འབོར་ཕྱེད་ཀ་ལྷག་ཙམ་ཞིག་ཐོབ་ཟིན་ཡོད་པ་རེད། འོས་བསྡུའི་རྗེས་སུ་མི་མང་ལ་དྲི་རྩད་བྱས་པའི་བསམ་ཚུལ་ཁག་ལ་གཞིགས་ན། ཨ་མི་རི་ཀའི་མི་རིགས་ནག་པོ་དང་བར་གནས་པ་དང་དེ་བཞིན་ལོ་ན་བགྲེས་པའི་ཁྲོད་དུ་སྐུ་ཞབས་ཇོ་བྷའི་ཌེན་ལ་འོས་གྲངས་མང་བ་ཐོབ་ཡོད་པ་རེད། སྐུ་ཞབས་བྷར་ནི་སེན་ཌར་སི་ལ་རྒྱབ་སྐྱོར་བ་འགའ་ཞིག་གིས་ཀྱང་སྐུ་ཞབས་ཇོ་བྷའི་ཌེན་གྱི་ཕྱོགས་སུ་ཁ་ཕྱོགས་བསྒྱུར་ཡོད་པ་རེད། ཨི་ལི་ནོའི་མངའ་སྡེའི་ནང་ལ་འོས་འཕེན་པ་ལེ་རི་ཌོ་ནལ་གྱིས་དེའི་རྒྱུ་མཚན་བརྗོད་དོན། Because a lot of གང་ལགས་ཟེར་ན་ཁོང་གིས་ཁས་ལེན་གནང་པ་དེ་དག་དངོས་འབྲེལ་ཧ་ཅང་ཡག་པོ་འདུག་ཡིན་ན་ཡང་ད་ལྟའི་དུས་སྐབས་འདི་ལ་ཁས་ལེན་དེ་དག་དོན་འཁྱོལ་ཡོང་རྒྱུ་ཁག་པོ་རེད་བསམ་གྱི་འདུག་འོན་ཀྱང་དེང་སྐབས་ཨ་མི་རི་ཀའི་ནང་ལ་ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་དེ་ཁྱབ་གདལ་འགྲོ་བཞིན་པའི་གནས་སྟངས་འདི་ཡིས་སྔོན་འགྲོའི་འོས་བསྡུའི་ཐོག་ལ་རྣམ་པ་འདྲ་མིན་གྱི་ཤུགས་རྐྱེན་བྱུང་བཞིན་པ་རེད། ཨོ་ཧ་ཡོ་མངའ་སྡེའི་འོས་བསྡུ་འགན་འཛིན་མི་སྣ་ཚོས་འོས་འཕེན་པ་འགའ་ཞིག་གིས་རང་ལ་ནད་རིམས་འདི་འགོས་ཡོད་པ་ཤེས་རྟོགས་མེད་པ་སྲིད་ཀྱི་རེད་ཅེས་གསུངས་ནས་མངའ་སྡེ་འདིའི་ནང་ལ་སྔོན་འགྲོའི་འོས་བསྡུ་འདི་ཕྱིར་འགྱངས་བྱས་ཡོད་པ་རེད། ཨོ་ཧ་ཡོ་མངའ་སྡེའི་སྤྱི་ཁྱབ་པ་མའིག་ཌེ་ཝིན་གྱིས་བརྗོད་དོན། And so a person in all good conscience could be going to vote. གང་ཟག་ཞིག་གིས་སེམས་པ་རྣམ་དག་གི་ཐོག་ནས་འོས་ཤོག་འཕེན་དུ་ཕྱིན་ཀྱང་མི་དེ་ཡིས་ནད་རིམས་འདི་ཁྱབ་གདལ་བྱེད་སྲིད་པ་རེད། དེའི་བར་ན་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན་འོས་འཕེན་མི་མང་ཚོས་འཕྲོད་བསྟེན་ལྟ་སྐྱོང་གི་གནད་དོན་དེ་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཀྱི་རྗེས་སུ་མང་ཚོགས་ལ་གསུང་བཤད་འདི་གནང་དོན། You know, tackling this pandemic is a national emergency. འཛམ་གླིང་ཡོངས་ཁྱབ་ཀྱི་ནད་རིམས་འདི་ལ་གདོང་ལེན་བྱེད་རྒྱུ་འདི་ནི་དམག་འཐབ་ལྟ་བུ་རྒྱལ་ཁབ་ཀྱི་ཐོག་ལ་ཛ་དྲག་གི་གནས་སྟངས་ཤིག་རེད། འོན་ཀྱང་ལས་དོན་འདི་བསྒྲུབ་རྒྱུར་འགོ་ཁྲིད་དང་སྲིད་གཞུང་གི་རིམ་པ་ཚང་མའི་མཉམ་འབྲེལ་ཕྱར་བ་གྲུ་འདེགས་བྱེད་དགོས་ཀྱི་རེད། མཐའ་དོན་དུ་ཁ་སང་ཨ་མི་རི་ཀའི་མངའ་སྡེ་གསུམ་གྱི་ནང་ལ་སྔོན་འགྲོའི་འོས་བསྡུ་དེ་དག་བྱས་པའི་རྗེས་སུ་ཁོ་རོ་ན་བྷ་རེ་སི་ནད་རིམས་འདིའི་རྐྱེན་གྱིས་མངའ་སྡེ་གཞན་མང་པོ་ཞིག་གིས་ཀྱང་རིང་མིན་སྔོན་འགྲོའི་འོས་བསྡུ་བྱེད་འཆར་ཡོད་པ་དེ་དག་ཕར་འགྱངས་གནང་གི་ཡོད་པ་རེད། ཁོ་རོ་ན་བྷ་རེ་སི་ནད་རིམས་གསར་པ་དེ་ད་ཆ་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ལ་ཁྱབ་གདལ་འགྲོ་བཞིན་འདུག་ཨ་མི་རི་ཀ་དང་ཡུ་རོབ། དེ་མིན་རྒྱལ་ཁབ་གཞན་མང་པོའི་ནང་ལ་སྲིད་གཞུང་ཁག་གིས་ཛ་དྲག་གི་བྱེད་ཐབས་གསལ་བསྒྲགས་དང་། ད་ག་ནང་བཞིན་མང་ཚོགས་ཀྱི་བཟའ་བཅའ་དང་སྨན་སོགས་ཉེར་མཁོའི་དངོས་ཟོག་ཉོ་སྒྲུབ་བྱེད་རྒྱུར་བྲེལ་ཟིང་ཧ་ཅང་ཆེན་པོ་བྱེད་བཞིན་པ་སོགས་ཀྱིས། ཉིན་རེ་བཞིན་དུ་གསར་འགྱུར་གསར་པ་ཐོན་བཞིན་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ནང་ལ་ཀོ་བིད་19འམ་ཀོ་བིད་19ཞེས་འབོད་པའི་གློ་ཚད་རིམས་ནད་དེ་ཕོག་པའི་གྲངས་འབོར་དེ་1000ལྷག་བརྒལ་ཟིན་པའི་སྐབས་འདི་ལ། སི་པེན་གཞུང་གིས་ནད་རིམས་འདི་ལ་གདོང་ལེན་བྱེད་ཐབས་སུ་ཛ་དྲག་གི་གནས་སྟངས་གསལ་བསྒྲགས་དང་། རྒྱལ་ཡོངས་ཀྱི་ནང་ལ་འགྲུལ་བཞུད་བཀག་སྡོམ་གནང་ཡོད་པ་རེད། Cuarto lugar, en el ámbito educativo. སི་པེན་གྱི་སྲིད་བློན་སྐུ་ཞབས་ཕེ་ཐོར་སན་ཆེས་ཀྱིས་མི་མང་ཚོ་ལ་བཟའ་བཅའ་དང་སྨན་དང་། དེ་བཞིན་འཕྲུལ་ཆས་སོགས་ཉེར་མཁོའི་དངོས་ཟོག་ཉོ་རྒྱུ་དང་། འཕྲོད་བསྟེན་ལྟ་རྟོག་ལས་ཁང་གི་ནང་ལ་སྲི་ཞུའི་ལས་དོན་ཁག་གི་ཆེད་དུ་མ་གཏོགས་ཕྱིར་འགྲུལ་བཞུད་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འཇར་མ་ནི་གཞུང་གིས་ཀྱང་ནད་རིམས་འདི་ཚོད་འཛིན་བྱེད་རྒྱུར་སློབ་གྲྭ་ཁག་སྒོ་བརྒྱབ་པ་དང་། དེ་བཞིན་མང་ཚོགས་འདུ་འཛོམས་ཀྱི་རིགས་ཇེ་ཉུང་དུ་གཏོང་དགོས་པའི་བཀའ་ཁྱབ་གནང་བའི་རྗེས་སུ། རྒྱུན་དུ་ཡུལ་སྐོར་སྤྲོ་འཆམ་པའི་མི་ཚོགས་ཆེ་བའི་གྲོང་ཁྱེར་ཆེ་ཁག་གི་སྲང་ལམ་ཁག་ཏུ་མི་མཐོང་རྒྱུ་མེད་པར་སྟོང་པ་ཆགས་ཡོད་པ་རེད། ཁ་སང་ཧྥ་རན་སི་གི་ནང་སྲིད་བློན་ཆེན་ཁྲི་སི་ཏོ་ཧྥེ་ཁ་སི་ནར་གྱིས། Hier soir, des mesures de confinement strictes. མི་མང་གི་ངོས་ནས་རང་གི་ནང་དུ་བསྡད་ནས་ཕྱིར་འགྲུལ་བཞུད་མཚམས་འཇོག་བྱ་རྒྱུ་འདི་ནི་ཀོ་བིད་19ནད་རིམས་འདི་ཁྱབ་གདལ་མི་འགྲོ་བར་ཚོད་འཛིན་དང་ཁ་གཏད་འཐབ་རྩོད་བྱེད་རྒྱུར་མཐུན་འགྱུར་གྱི་ལས་འགན་ཆེ་ཤོས་དེ་རེད་ཅེས་གསུངས་ནས། མི་མང་ཚོས་ཕྱིར་བཞུད་ཆོག་པའི་ཡིག་ཆ་མེད་པར་འགྲུལ་བཞུད་མཚམས་འཇོག་བྱེད་དགོས་པའི་གསལ་བསྒྲགས་ཀྱི་སྒྲིག་གཞི་དེ་དག་ལ་བརྩི་སྲུང་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་ཨི་ཊ་ལིའི་ནང་དུ་ཛ་དྲག་གི་བྱེད་ཐབས་དེ་དག་ལག་ལེན་མུ་མཐུད་བསྟར་བཞིན་དུ། ནད་རིམས་དེ་གསར་དུ་འགོས་ཁྱབ་བྱུང་བའི་གྲངས་འབོར་དེ་ཇེ་མཐོར་ཇེ་མཐོར་འགྲོ་བཞིན་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་ཕྱི་སྲིད་བློན་ཆེན་སྐུ་ཞབས་ཌོ་མི་ནིག་རབ་ཀྱིས། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ནད་རིམས་འདི་ཁྱབ་གདལ་འགོག་ཐབས་སུ། རྒྱལ་ཁབ་མང་པོས་འགྲུལ་བཞུད་བཀག་སྡོམ་དང་། རྒྱལ་སྤྱིའི་ས་མཚམས་ཁག་ཏུ་དམ་དྲག་སོགས་ཀྱི་གནས་སྟངས་དེ་དག་ལ་གཞིགས་ནས། དབྱིན་ཇིའི་མི་སེར་ཚོ་ལ་ཟླ་བ་གཅིག་གི་རིང་ལ་ཕྱི་རྒྱལ་ཡུལ་ཁག་ལ་འགྲུལ་བཞུད་མཚམས་འཇོག་བྱེད་དགོས་པའི་བཀའ་ཁྱབ་གནང་ཡོད་པ་རེད། Period of 30 days and of course subject to ongoing review. དེ་དང་ཕྱོགས་མཚུངས་ལྷོ་ཨ་ཧྥེ་རི་ཁའི་ནང་ལ་ད་ལྟ་བར་དུ་ནད་རིམས་འདི་འགོས་ཁྱབ་བྱུང་བའི་མི་གྲངས་60ལྷག་ཙམ་ཅིག་བྱུང་བའི་རྗེས་སུ། ནད་རིམས་འདིའི་གནོད་སྐྱོན་ཚབས་ཆེ་བྱུང་བཞིན་པའི་རྒྱལ་ཁབ་གཞན་ཁག་ནས་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཡོང་མཁན་ཕྱི་རྒྱལ་མི་རིགས་རྣམས་བཀག་འགོག་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན་ཨ་ཧྥེ་རི་ཁའི་རྒྱལ་ཁབ་གཞན་ཁེ་ནི་ཡའི་སྲིད་འཛིན་སྐུ་ཞབས་ཨུ་རུ་ཧུ་ཁེ་ནི་ཡ་ཏ་གིས། རྒྱལ་ཡོངས་ཀྱི་ནང་ལ་སློབ་གྲྭ་ཚང་མ་སྒོ་བརྒྱབ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྤྱིར་བཏང་ཁོ་རོ་ན་བྷ་རེ་སི་ནད་རིམས་འདི་འགོས་ཁྱབ་བྱུང་བའི་མི་ཕལ་ཆེ་བ་ལ་གློ་བརྒྱབ་པ་དང་ལུས་ཀྱི་ཚ་དྲོད་རྒྱས་པ་སོགས་ཀྱི་ནད་རྟགས་ཕྲན་བུ་ཐོན་པའི་རྗེས་སུ། གཟའ་འཁོར་འགའ་ཞིག་གི་ནང་ལ་དྲག་སྐྱེད་ཡོང་གི་ཡོད་ཀྱང་། ལོ་ན་བགྲེས་པ་དང་སྔོན་ཚུད་ནས་ནད་གཞི་ཡོད་པའི་རིགས་ལ་ནད་གཞི་འདི་ལྕི་བའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མིའི་ཚེ་སྲོག་ལ་གནོད་འཚེ་ཆེ་བའི་ཁོ་རོ་ན་བྷ་རེ་སི་གློ་ཚད་རིམས་ནད་འདི་ཁྱབ་གདལ་འགྲོ་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་ཆབ་སྲིད་མི་སྣ་ཚོས་ནད་རིམས་འདི་ལ། འདིར་རྒྱ་ནག་གི་ནད་རིམས་ཞེས་ཐ་སྙད་བེད་སྤྱོད་གནང་བ་དེ་ལ། ནད་རིམས་འདིའི་འབྱུང་ཁུངས་རྒྱ་ནག་ཡིན་པའི་སྐྱོན་འཛུགས་གནང་བ་འདི་ལ། རྒྱ་ནག་གིས་ཨ་མི་རི་ཀའི་སྐྱོན་འཛུགས་དེ་དག་ནི་རྒྱལ་ཁབ་ཞིག་ལ་མིང་ཆེན་བཟོ་ཐབས་རེད་ཅེས་སྐྱོན་བརྗོད་བྱས་ཏེ། ཁོང་ཁྲོ་ཆེན་པོས་བརྡ་ལན་བྱེད་ཀྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རྒྱ་ནག་གི་ནད་འབུ་ཞེས་བོས་ནས་ནད་དུག་འདི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁྱབ་གདལ་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། It did come from China, so I think it's a very accurate term, but སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་འཕྲུལ་འབྲེལ་དྲ་རྒྱའི་སྟེང་དུ། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནད་རིམས་འདི་ལ་རྒྱ་ནག་གི་ཁོ་རོ་ན་བྷ་རེ་སི་ཞེས་ཐ་སྙད་དེ་བེད་སྤྱོད་གནང་སྟེ། ནད་རིམས་འདི་རྒྱ་ནག་ནས་བྱུང་བ་རེད། གནས་ཚུལ་འདི་ཁུངས་ལྡན་རེད། ཅེས་དང་། ཨ་མི་རི་ཀའི་ས་ཁུལ་ཁག་ཅིག་དང་དམིགས་བསལ་ཨ་མི་རི་ཀའི་མཁའ་ལམ་འགྲིམ་འགྲུལ་གྱི་ཐོག་ལ་རྒྱ་ནག་གི་ནད་དུག་འདི་ཡིས་གནོད་སྐྱོན་བྱུང་བཞིན་པ་རེད། ཅེས་སོགས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་ཨ་མི་རི་ཀས་ཁོ་རོ་ན་བྷ་རེ་སི་ནད་རིམས་འདིའི་རྒྱུ་རྐྱེན་རྒྱ་ནག་ཡིན་པའི་སྐྱོན་འཛུགས་བྱས་པ་འདི་ནི། རྒྱ་ནག་རྒྱལ་ཁབ་ལ་མིང་ཆེན་བཟོ་ཐབས་ཤིག་རེད་ཅེས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཡོད་པ་རེད། ཁ་སང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་བརྗོད་དོན། 近来，美国一些政客把新冠病毒同中国相联系。 ཉེ་ཆར་ཨ་མི་རི་ཀའི་སྲིད་དོན་པ་འགའ་ཞིག་གིས་ཁོ་རོ་ན་བྷ་རེ་སི་ནད་རིམས་གསར་པ་འདི་རྒྱ་ནག་དང་འབྲེལ་མཐུད་བྱས་ནས། རྒྱ་ནག་ལ་མིང་ཆེན་བཟོ་ཐབས་བྱེད་བཞིན་པ་འདི་ལ། རྒྱ་ནག་གིས་ཁོང་ཁྲོ་ཆེན་པོས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ཨ་མི་རི་ཀས་རྒྱུ་མཚན་མེད་པའི་སྐྱོན་འཛུགས་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་རེད། ཅེས་བརྗོད་ཡོད་པ་རེད། དེ་བཞིན་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་ནད་རིམས་འདིའི་འབྱུང་ཁུངས་རྒྱ་ནག་ཡིན་པའི་སྐྱོན་འཛུགས་འདི་དག་ནི་སྲིད་དོན་པ་འགའ་ཞིག་གི་འགན་འཁྲི་མེད་པའི་བྱ་སྤྱོད་ཞིག་རེད་ཅེས་སྐྱོན་བརྗོད་ཀྱི་གནས་ཚུལ་ཁྱབ་སྤེལ་བྱེད་བཞིན་པ་དང་། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ནད་རིམས་འདིའི་འབྱུང་རྐྱེན་གྱི་སྐོར་ལ་ཁ་རྩོད་ངར་ཤུགས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེའོ་ཡིས། འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཉེན་ཚབས་ཆེ་བའི་ནད་ཡམས་COVID-19་འདིའི་རྒྱུ་རྐྱེན་གྱི་སྐོར་ལ་གནས་ཚུལ་འཁྱོག་བཤད་བྱེད་པའི་དུས་སྐབས་ཤིག་མ་རེད་ཅེས་གསུངས་ནས། ནད་རིམས་འདིའི་སྐོར་ལ་གནས་ཚུལ་ཐོག་མར་ཤེས་རྟོགས་བྱུང་མཁན་དེ་རྒྱ་ནག་ཡིན་པའི་ཆ་ནས། འགན་འཁྲི་ཆེན་པོ་ཞིག་དང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མཱིག་ཕོམ་པེ་གིས་གསུངས་དོན། We know that the first government to be aware of the Wuhan virus was the Chinese government. That imposes a special responsibility. རྒྱ་ནག་སྲིད་གཞུང་གིས་གནས་ཚུལ་དེ་ཐོག་མར་ཤེས་རྟོགས་བྱུང་བའི་རྗེས་སུ། རྒྱ་ནག་གི་ས་ཐོག་ཏུ་གནོད་ཚབས་ཆེ་བའི་ཉེན་ཁ་ཆེན་པོ་ཞིག་ཡོད་པའི་གནས་ཚུལ་དེ་ཕྱིར་བསྒྲགས་བྱེད་རྒྱུར་དུས་ཡུན་རིང་པོ་ཞིག་འགོར་བ་རེད། དེ་བཞིན་སྐུ་ཞབས་མཱིག་ཕོམ་པེ་ཡིས་རྒྱ་ནག་གཞུང་གིས་འཛམ་གླིང་ཡོངས་ཀྱི་ཐོག་ལ་གནོད་འཚེ་འབྱུང་བཞིན་པའི་ནད་རིམས་འདིའི་སྐོར་ལ་གནས་ཚུལ་དེ་དུས་ཐོག་ཏུ་ཕྱིར་བསྒྲགས་མ་བྱས་པ་འདི་ནི་འཐུས་ཤོར་ཆེན་པོ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སྐུ་ཞབས་མཱིག་ཕོམ་པེ་གིས་བསྐྱར་དུ་བརྗོད་དོན། The Chinese Communist Party had a responsibility. རྒྱ་ནག་དམར་ཤོག་སྲིད་གཞུང་གིས་གནས་ཚུལ་འདི་ཕྱིར་བསྒྲགས་བྱེད་རྒྱུའི་ལས་འགན་ཆེན་པོ་ཞིག་ཡོད་རེད། འགན་འཁྲི་དེ་ནི་ཨ་མི་རི་ཀ་དང་ཨི་ཊ་ལི། ལྷོ་ཀོ་རི་ཡ་དང་ཨི་རན་སོགས་ཀྱི་ནང་ལ་དེང་སྐབས་དཀའ་ངལ་ཆེན་པོ་འཕྲད་བཞིན་པའི་མི་མང་དེ་དག་གཅིག་པུའི་ཆེད་དུ་མ་ཡིན་པར། རྒྱ་ནག་རང་ཉིད་ཀྱི་མི་སེར་ཚོའི་ཐོག་ལ་ཡང་འགན་འཁྲི་ཆེན་པོ་ཡོད་པ་ཅིག་རེད། དེའི་བར་ན་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་དེང་སྐབས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་དུ་ཡང་ཁྱབ་སྤེལ་འགྲོ་བཞིན་པའི་རྒྱ་ནག་གི་གནས་ཚུལ་འཁྱོག་བཤད་བྱེད་ཚུལ་འདི་དག་ལ་ངོ་རྒོལ་སྐྱོན་བརྗོད་གནང་རྒྱུའི་ཆེད་དུ་ཨ་མི་རི་ཀའི་ནང་ལ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་བཀའ་འགུག་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་ཡིས་རྒྱ་ནག་གིས་ཨ་མི་རི་ཀའི་གསར་ཤོག་ཆེ་ཁག་གསུམ་གྱི་གསར་འགོད་པ་རྣམས་རྒྱ་ནག་ནས་ཕྱིར་འབུད་གཏོང་རྒྱུའི་གསལ་བསྒྲགས་བྱས་པ་འདི་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། དེང་སྐབས་རྒྱལ་སྤྱིའི་ནང་ལ་དུས་ཟིང་དཀའ་རྙོག་ཆེ་བའི་དུས་སྐབས་འདི་ལ་གསར་འགོད་པའི་རང་དབང་དང་ད་ག་ནང་བཞིན་གནས་ཚུལ་ཕྱི་གསལ་ནང་གསལ་འགོད་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་གསར་ཤོག་New York Times་དང་Wall Street Journal་དང་དེ་བཞིན་Washington Post་བཅས་ཀྱི་གསར་འགོད་པ་རྣམས་རྒྱ་ནག་ནས་ཕྱིར་འབུད་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཁ་སང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། གོང་ཞུས་ཨ་མི་རི་ཀའི་གསར་ཤོག་དེ་དག་གི་གསར་འགོད་པའི་ངོས་འཛིན་ལག་འཁྱེར་དེ་དག་ལོ་མཇུག་ཏུ་དུས་ཡུན་རྫོགས་ཀྱི་ཡོད་པར་བརྟེན། ཉིན་གྲངས་10འི་ནང་ཚུད་ལ་ཡིག་ཆ་ཁག་རྒྱ་ནག་གཞུང་ལ་རྩིས་འབུལ་ཞུ་དགོས་ཞེས་བརྗོད་ཡོད་པ་མ་ཟད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀའི་གསར་འགོད་པ་དེ་དག་ཧོང་ཀོང་དང་མ་གའོ་དམིགས་བསལ་འཛིན་སྐྱོང་ས་ཁུལ་དེ་དག་ཐེ་བའི་རྒྱ་ནག་གི་ནང་ལ་གསར་འགོད་པའི་ལས་དོན་བྱེད་ཆོག་གི་མ་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་ཡོ་ཡིས་རྒྱ་ནག་སྲིད་གཞུང་གིས་ཁོ་རོ་ན་བྷ་རི་སི་ནད་རིམས་ཀྱི་གནས་ཚུལ་ལྟ་བུའི་ཐད་ལ་ཕྱི་གསལ་ནང་གསལ་བྱེད་དགོས་པའི་འགན་འཁྲི་ཆེན་པོ་ཞིག་ཡོད་རེད་ཅེས་གསུངས་པ་དང་འབྲེལ། རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ཆེ་ཁག་གསུམ་གྱི་གསར་འགོད་པའི་ངོས་འཛིན་ལག་འཁྱེར་ཕྱིར་འཐེན་གྱི་ཐག་གཅོད་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མཱིག་ཕོམ་པེ་ཡོ་ཡིས། The Chinese will tell you that they want more information, people to know more about their country, and yet they continue to take actions like the one you རྒྱ་མི་ཚོས་ཁོང་ཚོའི་རྒྱལ་ཁབ་ཀྱི་སྐོར་ལ་གནས་ཚུལ་རྣམས་ཕྱིའི་མང་ཚོགས་ཀྱིས་ཤེས་རྟོགས་ཡོང་རྒྱུར་རེ་བ་ཆེན་པོ་བྱེད་ཀྱི་ཡོད་ཀྱང་། དེ་རིང་གི་གནས་ཚུལ་འདི་ལྟ་བུའི་ཐད་ལ། རྒྱ་ནག་རྒྱལ་ནང་དུ་བྱུང་བཞིན་པའི་དངོས་ཡོད་གནས་ཚུལ་རྣམས་འཛམ་གླིང་ཕྱི་ཕྱོགས་ཀྱིས་ཤེས་རྟོགས་བྱེད་རྒྱུའི་གོ་སྐབས་དེ་དག་མེད་པ་བཟོ་གི་ཡོད་རེད། དེང་སྐབས་རྒྱལ་སྤྱིའི་ནང་ལ་དུས་ཟིང་དཀའ་རྙོག་ཆེ་བའི་སྐབས་འདི་ལ། གསར་འགོད་རང་དབང་དང་གནས་ཚུལ་ཕྱི་གསལ་ནང་གསལ་འགོད་པ་འདི་ནི། རྒྱ་ནག་མི་མང་ཚོ་ལ་ཁེ་ཕན་གྱི་ཕན་ཐོགས་ཆེན་པོ་ཡོད་པ་ཅིག་རེད་ཅེས་གསུངས་ཡོད་པ་རེད། འཛམ་གླིང་གི་ནང་ལ་དཔལ་འབྱོར་སྟོབས་འབྱོར་ཆེ་ཤོས་རྒྱལ་ཁབ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་སྔ་ལོ་ནས་བཟུང་ཚོང་དོན་དམག་འཐབ་ཟེར་བ་དེ་ཐག་གཅོད་མ་བྱུང་བར་འཐབ་རྩོད་བྱེད་བཞིན་པའི་ཁར། ད་རེས་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་དཀའ་རྙོག་གསར་ཤོས་འདི་ནི། ཉེ་ཆར་ཟླ་བ་སྔོན་མའི་ནང་ལ་རྒྱ་ནག་གིས་ཨ་མི་རི་ཀའི་མི་སེར་གསར་འགོད་པ་གཉིས་ཐེ་བའི་Wall Street Journal་གི་གསར་འགོད་པ་མི་གསུམ་རྒྱ་ནག་ནས་ཕྱིར་འབུད་བཏང་བ་དང་། གནས་ཚུལ་དེའི་བརྡ་ལན་དུ་ཨ་མི་རི་ཀས་ཀྱང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་རྒྱ་ནག་གི་གསར་འགོད་པ་མང་པོ་ཞིག་གསར་འགོད་པའི་ངོ་བོ་དང་མི་མཚུངས་པའི་ལས་དོན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་གནང་སྟེ། ཨ་མི་རི་ཀའི་ནང་ལ་ལས་དོན་བྱེད་མཁན་རྒྱ་མིའི་གསར་འགོད་པའི་གྲངས་འབོར་དེ་ཉུང་དུ་བཏང་བ་འདི་ལ་ད་རེས་རྒྱ་ནག་གིས་བསྐྱར་དུ་ཡ་ལན་བྱས་པ་ཞིག་ཡིན་སྲིད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་ཡོ་ཡིས་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གི་གསར་འགོད་པ་འདི་དག་ནི་རྒྱ་ནག་སྲིད་གཞུང་གི་དྲིལ་བསྒྲགས་སྒྲིག་འཛུགས་ཀྱི་ཆ་ཤས་ཤིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མཱིག་ཕོམ་པེ་ཡོ་ཡིས། ང་ཚོས་ཉེ་ཆར་གཟའ་འཁོར་འགའ་ཞིག་གི་སྔོན་དུ་རྒྱ་མི་འགའ་ཞིག་ཟུར་འདོན་བྱས་པ་འདི་དག་ནི་གསར་འགྱུར་བརྒྱུད་ལམ་གྱི་ལས་བྱེད་མ་རེད། ཁོང་ཚོ་ནི་རྒྱ་ནག་གཞུང་གི་ཁྱབ་བསྒྲགས་སྒྲིག་འཛུགས་ཁག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། They were part of Chinese propaganda outlets. དེ་བཞིན་རྒྱ་ནག་གིས་ཀྱང་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་དང་Washington Post་དང་New York Times་གཙོས་པའི་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ཁག་ལྔ་ཡིས་རྒྱ་ནག་གི་ནང་ལ་བཅའ་སྡོད་ལས་དོན་བྱེད་བཞིན་པའི་གསར་འགོད་པའི་ལས་བྱེད་དང་། དེ་བཞིན་ཁོང་ཚོའི་ས་ཁང་རྩིས་ཁྲའི་གནས་ཚུལ་ཁག་རྒྱ་ནག་གཞུང་ལ་རྩིས་འབུལ་ཞུ་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཡང་ཨ་མི་རི་ཀའི་ནང་ལ་ཁ་སང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་འདིའི་སྔ་ནུབ་ཏུ་གཟའ་ཉི་མའི་ཉིན་མོ་དམངས་གཙོ་ཚོགས་པའི་འོས་མིར་འགྲན་རྩོད་པ་སྐུ་ཞབས་ཇོ་བྷའི་ཌེན་དང་སྐུ་ཞབས་བྷར་ནི་སན་ཌར་སི་རྣམ་གཉིས་ཀྱིས་ད་ལྟ་ཨ་མི་རི་ཀའི་ནང་ལ་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཁོ་རོ་ན་བྷ་རི་སི་ནད་རིམས་འདི་སྔོན་འགོག་ཚོད་འཛིན་བྱེད་རྒྱུའི་ཐབས་ཇུས་ཀྱི་སྐོར་ལ་སོ་སོའི་འཆར་གཞི་གསལ་སྟོན་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་ནད་ཡམས་ཀྱི་ཉེན་ཚབས་འོག་ཏུ། ཨ་རིའི་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་གཉིས་ཀྱི་བགྲོ་གླེང་དེ་ཡང་། ཟུར་ཉན་བ་མི་མང་སོགས་མེད་པར། འོས་མི་གཉིས་གཅིག་པུ་དང་གསར་འགོད་པའི་བར་ལ་གནང་ཡོད་པ་དེ་ནི་ད་བར་གྱི་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པ་ཞིག་ཆགས་ཡོད་པ་རེད། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་མཐའ་མ་གཉིས་ཀྱི་གྲོས་གླེང་དེའི་སྐབས་སུ། སྐུ་ཞབས་བྷར་ནི་སན་ཌར་གྱིས་ཨ་མི་རི་ཀའི་འཕྲོད་བསྟེན་ལྟ་སྐྱོང་གི་ལམ་ལུགས་དེ་ལ་ངེས་པར་དུ་བསྒྱུར་བཅོས་ཤིག་དགོས་ལུགས་གསུངས་ཡོད། Happened that we end up with 87 million people who are uninsured or underinsured. ང་ཚོར་སྒེར་གྱི་འཕྲོད་བསྟེན་འགན་ལེན་སྟོང་ཕྲག་མང་པོ་ཞིག་ཡོད་པ་དེ་ཚོ་འཕྲོད་བསྟེན་ལྟ་སྐྱོང་མཁོ་སྤྲོད་ཐུབ་པ་ཞིག་དང་མི་མང་ཚང་མ་ལ་འཕྲོད་བསྟེན་འགན་ལེན་ཐུབ་པའི་ལམ་ལུགས་ཤིག་མ་རེད་ཅེས་གསུངས་ཏེ། ལམ་ལུགས་དེ་ལ་བསྒྱུར་བཅོས་དགོས་ལུགས་འགྲེལ་བརྗོད་གནང་ཡོད། ཡང་སྲིད་འཛིན་སྐུ་གཞོན་ཟུར་པ་ཇོ་བྷའི་ཌེན་གྱིས་དེང་སྐབས་ཏོག་དབྱིབས་ཀྱི་ནད་ཡམས་ཀྱི་ཉེན་ཚབས་སྐབས་འདིར་ཨ་མི་རི་ཀའི་མངའ་སྡེ་མང་པོའི་གཞུང་འཛིན་མི་སྣ་ཚོས་ཏོག་དབྱིབས་ནད་དུག་ལ་བརྟག་དཔྱད་ཐད་འདང་ངེས་ཡོང་གི་མེད་པའི་སྐྱོན་བརྗོད་ཞུ་གི་ཡོད་པའི་གནས་སྟངས་གསལ་སྟོན་གྱིས། བརྟག་དཔྱད་ཀྱི་ཆ་རྐྱེན་བཟང་དུ་གཏོང་དགོས་རྒྱུའི་སྐོར་གསུངས་ཡོད། To provide this surge help that hospitals need. ང་ཚོས་བརྟག་དཔྱད་དགོས་ངེས་ཁག་གང་མགྱོགས་སྒྲུབ་ཐུབ་པ་ཞིག་དགོས་པ་དང་། ངས་མངའ་སྡེ་ཚང་མའི་ནང་དུ་ཉུང་མཐར་ཡང་མོ་ཊའི་ནང་དུ་བརྟག་དཔྱད་བྱེད་སའི་བབས་ཚུགས་ལྟ་བུ་10་རེ་བཙུགས་ཐུབ་པ་ལྟ་བུའི་འབད་བརྩོན་བྱེད་ས་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་གི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་ཁྱབ་གདལ་ཐོག་ལ་ཡར་རྒྱས་འགྲོ་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་ཀྱང་། རྒྱ་ནག་ནས་ཐོག་མར་ཁྱབ་པའི་ནད་ཡམས་དེས་འཛམ་གླིང་གང་སར་དཀའ་ངལ་འཕྲད་བཞིན་ཡོད་པས། དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་གཉིས་ནས་ཨ་མི་རི་ཀས་འཛམ་གླིང་གི་འགོ་ཁྲིད་དེ་ནད་ཡམས་བཀག་འགོག་གི་ཐད་ལ་ནུས་པ་ཐོན་པ་ཞིག་དགོས་རྒྱུ་ཡིན་ལུགས་གསུངས་ཡོད་པ་དང་། དེ་བཞིན་དུ་སྐུ་ཞབས་ཇོ་བྷའི་ཌེན་གྱིས་གལ་སྲིད་ཁོང་ལ་སྲིད་འཛིན་འོས་འདེམས་ཀྱི་རྒྱལ་ཁ་ཐོབ་ཚེ། ཁོང་གི་ཕྱག་རོགས་སྲིད་འཛིན་གཞོན་པར་བུད་མེད་ཞིག་བསྐོ་གཞག་གནང་རྒྱུ་ཡིན་ཞེས་གསུངས་ཡོད་པས། Will be a woman. Yes. སྐུ་ཞབས་བྷར་ནི་སན་ཌར་ལ་དེའི་ཐད་ཁོང་གི་འཆར་གཞིའི་སྐོར་བཀའ་འདྲི་ཞུས་སྐབས། ཁོང་ནས་ཀྱང་གཅིག་མཚུངས་གནང་རྒྱུ་ཡིན་ཞེས་ཞལ་བཞེས་གནང་ཡོད་པ་རེད། In all likelihood, I will. དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།